རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། ཡོན་ཏན་སངས་རྒྱས་ཀུན་དང་མཉམ་པའི་ཡང་། བཀའ་དྲིན་སངས་རྒྱས་དང་མཉམ་ལྷག་པའི་མགོན་པོ། དྲིན་ཅན་རྩ་བའི་བླ་མ་བཟང་། ལྷག་བསམ་འགྲོ་བའི་མགོན་དང་ཆོས་ལ་གྱི་གནས་ལུགས་རྟོགས་པར་སྐྱེ་བར་བྱིན་གྱིས་རློབས། གང་དག་ཆོས་ཀྱི་དོན་ཀུན་ཇི་ལྟར་སྣང་བ་དེ་བཞིན་ལམ་མ་གྱུར་པ་གང་ཞིག་ཚུལ་ཁྲིམས་ཀྱི་དམ་པའི་ཆོས་ཀྱི་གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཡེ་དྷརྨ་ན་ཡེ་ག་ད་ནི་གང་ན་བྱུང་བ་འགྲོ་བ་དག་དང་མི་ཡི་གེ་རྣམས་དང་འགྲོ་བ་ཀུན་ཡི་རང་རྣམས་ཀྱི། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་ཆོས་ཉན་ཅིང་སྒོམ་སྒྲུབ་ཀྱི་སྒོ་ནས་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་མཆོག་གི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། དེ་ནས་ཉེ་ཆར་སྒོ་ཕྱག་པ་ལྷན་རྒྱས་ལ་ནི་བསོད་ནམས་ཆེ་བཀྲ་ཤིས་བདེ་ལེགས་ཞུས་ཏེ། ནི་ད་དག་ས་ནི་ཡེ་ཤེས་ཚོགས་གཙོ་སྐྱོང་ཆོག་གི་དེ་ནི་ཨི་ཁ་སྒོ་ཕྱག་ཕུལ་ཅིག་ཡོད། དེ་ནི་དེ་ལ་དེ་ནི་གསལ་བཤད་མདོར་བསྡུས་ཤིག་ཤོད་མ་དེ་དག་ས་མོ་ལ་ཟ་ད་རག་དེ་སྐད་པ་སང་དེ་ནི་ད་མང་པོ་ཞུས་དང་ཆ་ཅང་མི་འདུག་དེ་ནི་ཉེ་ཆར་ཚང་མ་དེ་ནི་ཨི་ཀ་དེ་ནི་སྒོ་ཕྱག་ཕུལ་ལ་མཛད་ཅེས་པོ་ལ་དེ་ནི་བསོད་ནམས་ཆེ་སྐལ་བ་བཟང་ཞུ་ཅེས་ཡིན། མིན་པ་ང་ཙོགས་ཤིག་ཡིན་ན། སྒོ་ཕྱག་ཐ་ཀ་ནས་ཕུལ་ཐུབ་ཡིན། ཕི་ལོག་ག་ཀུར་སི་གང་ནས་འདུག་ཅེས་ལ་འཇིགས་ཏེ་འདུག་ག་རི་ན་ཐུག་སྟེ་ནོ་ཧ་ལེ། ཡིན་ཅག་ཚང་མས་ཨི་ཟུག་བར་དུ་ཉོས་ཏེ་དེ་འོ་ལ་ངས་རྗེས་སུ་ཡི་རང་ཡོད། བསོད་ནམས་ཆེ། བདེན་པ་དེ་ནི་ང་དང་ཆོས་ཟེར་མཁན་པོ། ཆོས་ཕྱིར་དཀའ་སྤྱད་བཟོད་པའི་བཟོད་པ་ཟེར་མཁན་པོ་ད་དེ་ཙོགས་ཤིག་ཐོག་ནས་ང་དང་ཚོགས་བསོད་ནམས་བསགས་ན། བདེན་པ་མ་བསོད་ནམས་བསམ་གྱིས་མི་ཁྱབ་པ་རྫོགས་ཐུབ་ཅེས་སུ་ཏན་ཏན་ཡོད་དེ་ནོ། དེ་སྐད་པ་སང་དེ་ནི་ཡིན་ཅག་ཚང་མ་ཨི་ཟུག་དེ་ནི་ཆོས་སྲིད་པའི་རང་སེམས་ཆོས་ལ་བབས་ཏེ་དཀའ་ཐུབ་སྤྱད་ཅེས་པོ་ལ་མ་རྗེས་སུ་ཡི་རང་ཡོད། དེ་ནི་ད་ང་དང་ད་ཨི་ཙོགས་དཀའ་བ་སྤྱད་མཁན་པོ་བདེན་པ་ང་དང་གོ་ཆོད་ཅེས་ཟེར་བའི་ནི་ཐུགས་བསམ་པོ་རྣམ་པར་དག་པ་ཞིག་ཡོང་དགོས་ས་ནོ། ལྷག་བསམ་རྣམ་དག་ཟེར་མཁན་པོ་ག་ཟུག་ཞིག་ཡོང་དགོས་ས་ནོ་ཟེར་ན་ལེ། དེ་ནི་ང་དང་རང་གཅིག་པུའི་བསམ་པ་མ་ཡིན་པ་ད་ང་དང་ཚང་མས་མ་ནམ་མཁའ་དང་མཉམ་པའི་ཞལ་འདོན་གསུང་ཡིན་སྐྱོད་ད་ནོ། དེ་སྐྱོད་པ་སང་དེ་ནི་རང་གཅིག་པུའི་བསམ་པ་མ་ཡིན་པ། དེ་ནི་རང་གི་མདུན་གྱི་ནམ་མཁར་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་བསྒོམས་ཏེ་ལེ། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་བསྒོམས་ཏེ་དེ་ནས་རང་རང་སོ་སོའི་མཐའ་འཁོར་ལ་རང་གི་གཡས་སུ་སྐྱེ་བ་ད་རེས་ཀྱི་ཕ། གཡོན་དུ་མ། མདུན་དུ་སྡང་བའི་དགྲ་དང་གནོད་པའི་བགེགས་ཉིད་ཀྱི་ཐོག་དྲངས་པའི་མཐའ་ཡས་པའི་སེམས་ཅན་ཚང་མ་ས་གཞི་ཆེན་པོ་ལ་ཁྲོམ་ཚོགས་པ་ནང་བཞིན་དཔག་ཏུ་མེད་པའི་དེ་ནས་ལུས་གུས་པའི་སྒོ་ནས་ཕྱག་འཚལ། ངག་གུས་པའི་སྒོ་ནས་སྐྱབས་འགྲོ་བཏོན། ཡིད་གུས་པའི་སྒོ་ནས་དེ་ནས་སྐྱིད་སྡུག་ལེགས་ཉེས་ཅི་བྱུང་ཡང་དེ་ནས་དྲིན་ཅན་རྩ་བའི་བླ་མ། བླ་མ་སངས་རྒྱས་ཆོས་དང་དགེ་འདུན་ཁྱེད་རྣམས་མཁྱེན་ནོ་བསམ་པའི་སྒོ་ནས་དད་པ་མོས་པ་དྲག་པོའི་སྒོ་ནས། དེ་ནི་ད་ལྟ་ཕྱག་འཚལ་ཅེས་པོ་ཡིན་ནོ་ཡ་ལེ། ད་ལུས་གུས་པའི་ཕྱག་ངག་གུས་པའི་དེ་ནི་སྐྱབས་འགྲོ། ཡིད་གུས་པའི་དེ་ནི་ང་དང་དད་པ་དང་མོས་པ་བཅོ་ཅེས་པོ་མ་ཁག་ཅན་ཡིན་ནོ། དེ་ན་ནི་ད་དེ་ཙོགས་ལུས་ངག་ཡིད་གསུམ་ཚུན་གཅིག་ཏུ་དྲིལ་བའི་ཐོག་ནས་དེ་ནི་ང་དང་ཕྱག་ཕུལ་ཙ་ན་དེ་ནི་ཐལ་མོ་གསུམ་སྦྱར་བཅོས་ཏེ་ད་གདངས་ན་བཞུགས་མཁན་ནང་བཞིན་ངེད་ཅག་ཚང་ད་ག་སྐྱོད་དུ་ཡོད་འགྲོ་དང་དེ་ནི་ཕྱག་སྐོར་ངང་ཞིབ་གསལ་ཞུས་ཏེ་འདི་སྐྱོད་པ་སང་དེ་ནི་ད་མང་པོ་ཞུ་དགོས་ཅང་མི་འདུག་གི་ང་དང་དེ་ནི་ཐལ་མོ་གསུམ་སྦྱར་བོ། དེ་ནས་སྤྱི་བོའི་གཙུག་ལ། དེ་ནས་མགྲིན་པ། དེ་ནས་སྙིང་ག་ཚང་ཁ་ལ། དེ་ནས་མཐེ་བོང་པོ་ནང་བཅུག་སྟེ་ཡིད་བཞིན་གྱི་ནོར་བུ་དབང་གི་རྒྱལ་པོ་ཡིན་བསམ་སྟེ་དེ་ནས་ལག་པ་བོ་པོང་པོང་བདེ་མོ་བཅོས་ཏེ་ན། དེ་ནས་ལག་པའི་ནང་པོ་སྟོང་པ་དགོས་ས་ནོག་མོལ་ལ་ནོག་དེ་ནས་དེའི་ཡིད་བཞིན་གྱི་ནོར་བུ་དབང་གི་རྒྱལ་པོ་ལས་དེ་ནས་འོད་ཟེར་འཕྲོས་ཏེ་ལས། དེ་ནས་ཐལ་མོ་སྤྱི་བོར་སྦྱར་བའི་སྐབས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ལ་སྐུ་མཉེས་པའི་མཆོད་པ་ཕུལ། སྐུ་ཡི་བྱིན་རླབས་ཚང་མ་རང་གི་ལུས་ལ་ཞུགས། རང་གི་ཚེ་རབས་འཁོར་བ་ཐོག་མེད་པ་ནས་དག་སང་ཚོགས་པ་བསགས་སོ་དེ་ནས་ལུས་ཀྱི་སྒྲིབ་པ་ཚང་མ་དག་སོང་། དེ་ནས་མཐར་ཐུག་སངས་རྒྱས་ཀྱི་སྐུ་མཚན་དཔེའི་རང་བཞིན་ཅན་ཐོབ་པའི་སྐལ་བ་ཅན་ལ་གྱུར་སོང་བསམ་ཅེས་དང་། དེ་ན་ཙོགས་ལ་ལ་དེ་ནས་གསུང་ལ་མཆོད་པ་ཕུལ། དེ་ནས་གསུང་གི་བྱིན་རླབས་དངོས་གྲུབ་ཚང་མ་འོད་ཟེར་གྱི་རྣམ་པར་བྱུང་སྟེ་རང་གི་ངག་ལ་ཐིམ། ངག་གི་སྒོ་ནས་ཚེ་རབས་འཁོར་བ་ཐོག་མེད་པ་ནས་དག་སང་ཚོགས་པ་དེ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པའི་སྡིག་སྒྲིབ་ཙམ་ཞིག་བསགས་ཏེ་ན་དེ་ཚང་མ་དེ་ནས་སངས་རྒྱས་དག་སྟེ་ལས། དེ་ནས་མཐར་ཐུག་སངས་རྒྱས་ཀྱི་གསུང་ཚངས་དབྱངས་ཡན་ལག་60འི་རང་བཞིན་ཅན་པོ་རང་གི་རྒྱུད་ལ་དེ་ནས་ཐོབ་ཅེས་སི་སྐལ་བ་ཅན་ལ་འགྱུར་སོང་བསམ་ཅེས་དང་། དེ་ན་ནང་བཞིན་ལ་དེ་ནས་སྙིང་གར་སྦྱར་བའི་སྐབས་ལ། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ཐུགས་ལ་མཆོད་པ་ཕུལ། ཐུགས་ཀྱི་བྱིན་རླབས་དངོས་གྲུབ་ཚང་མ་འོད་ཟེར་གྱི་རྣམ་པར་བསྡུས་ཏེ་རང་གི་སེམས་སྙིང་ག་ཁ་ཏང་ཐིམ་མ་ཞིག་དང་མཉམ་པོ་ལས་ཚེ་རབས་འཁོར་བ་ཐོག་མེད་པ་ནས་ང་དང་དེ་ནས་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་ལ་སོགས་པ་སྡིག་པ་མི་དགེ་བ་ཙམ་ཞིག་བསགས་ཏེ་ན་དེ་ཚང་མ་མུན་པའི་ནང་ཉི་མ་ཤར་ཁ་ནང་བཞིན་ལ་སངས་རྒྱས་དག་སྟེ་དེ་ནས་མཐར་ཐུག་སངས་རྒྱས་ཀྱི་ཐུགས་མཚན་དཔེ་ཅི་ཞིག་རུང་སངས་རྒྱས་ཀྱི་ཐུགས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཇི་སྙེད་པ་གཟིགས་པའི་ཡེ་ཤེས། མཁྱེན་ཉིད་ཀྱི་རང་བཞིན་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་པོ་རང་གི་རྒྱུད་ལ་རྫོགས་ཅེས་སི་སྐལ་བ་ཅན་ལ་གྱུར་སོང་བསམ་པའི་ཐོག་ནས་དེ་ནས་ཐལ་མོ་གསུམ་སྦྱར་དང་མཉམ་པོ་དེ་ནས་བརྐྱང་ཕྱག་འཚལ་ཅེས། དེ་ནས་ལུས་གང་མེད་སྡོང་པོ་དང་འགལ་བ་ཟེར་ཏེ་ད་ང་དང་ལུས་གང་མེད་ཕྱག་འཚལ་ཅེས་པོ་མ་བསོད་ནམས་ཆེན་མོ་ཡིན་ནོ། དེ་ནས་ང་དང་སྒོ་གསུམ་ཆ་མཉམ་གྱི་སྡིག་སྒྲིབ་ཚང་མ་དག་ཅེས་སི་དེ་ནས་རྟེན་འབྲེལ་ཡོད་ཀྱག་དེ་ནས་ཡང་གྱེན་ལ་བཞེངས་ཙ་ན་དེ་ནས་སྐེད་པ་དྲང་པོ་རང་ཐལ་མོ་སྦྱར་ཅེས་པོ་དེ་ནས་ཙོགས་ཅེས་ཏེ་ཐལ་མོ་གསུམ་སྦྱར་ཕུལ་ལིན་ཕུལ་ལིན་སྐྱོད་ན་དེ་ནས་ཕྱག་ཕུལ་བའི་བསོད་ནམས་པོ་བསམ་གྱིས་མི་ཁྱབ་པ་ཡོད་མོལ་ལ་ནོ། ང་དང་སངས་རྒྱས་བཀའ་དྲིན་ཅན་ཞལ་གཟིགས་པའི་སྐབས་ལ་ཞག་ཞིག་གི་ཞག་ག་དེ་ངོ་ཞིག་ག་དེ་ནས་དགེ་སློང་ཞིག་གིས་སངས་རྒྱས་སི་དབུ་སྐྲ་ཕྱག་ཞབས་སེན་མོ་ཚང་མ་བསྡུས་ཏེ་དེ་ནས་ མཆོད་རྟེན་བཞེངས་ཏེ་དེ་བོ་ཕྱག་ཕུལ་ལ་ཀྱག། དེ་བོ་ལ་ཀུན་དགའ་བོས་དེ་ནི་སངས་རྒྱས་བཀའ་དྲིན་ཅན་ལ་བཀའ་དྲིན་ཞུས་ཀྱག། ད་ཨི་དགེ་སློང་ཞིག་གིས་དེ་ནི་སངས་རྒྱས་སི་དབུ་སྐྲ་ཕྱག་ཞབས་སེན་མོ་དེ་ནི་ཚང་མ་བསྡུས་ཏེ་དེ་ནི་མཆོད་རྟེན་བཞེངས་ཏེ་ཕྱག་ཕུལ་འདུག་པ་དེ་བོ་ལ་བསོད་ནམས་ཙམ་ཞིག་ཡོད་ཀྱག་ཞུས་པ་སང་། དེ་ནི་སངས་རྒྱས་སི་གསུངས་པ་ཀྱང་ཨི་བོ་དེ་ནི་ཁོ་རང་ཨི་ས་སྐྱ་དེ་ཁ་ཐོག་ན་ང་ཏང་ས་གཞིའི་ཁ་ཐོག་ན་ཨི་སའི་མཐིལ་ལ་དཔག་ཚད་སྟོང་ཕྲག་མང་པོའི་མཐིལ་ན་དེ་ནི་དབང་ཆེན་གསེར་གྱི་ས་གཞི་ཟེར་མཁན་ཅིག་ཡོད་དེ་ནོག། དེ་ཚག་པ་ལས་སའི་རྡུལ་བོ་ལས་གྲངས་ཀ་བོ། སའི་རྡུལ་མ་ཕྲ་མོ་ཡིན་ནོག་ལེ། ཁོ་རའི་གཟུགས་པོ་ཙམ་ཞིག་ཁྱེར་ཏེ་ཡོད་དོ། དེ་སའི་རྡུལ་དང་འདྲ་འདྲ་དབང་ཆེན་གསེར་གྱི་ས་གཞིའི་ཐུག་ཐུག་ཚག་པ་ཙམ་ཞིག་ཡོད་དོ། དེ་རྡུལ་དང་མཉམ་པའི་དེ་ནི་འཁོར་ལོས་སྒྱུར་བའི་རྒྱལ་སྲིད་ཀྱི་བདེ་བ་མྱོང་ནའང་། དེ་རུང་དེ་ནི་དེ་ཕྱག་ཅིག་ཕུལ་མཁན་ནི་བསོད་ནམས་པོ་ཟད་མཐའ་མེད་གསུངས་ཏེ། དེ་ལྟ་བུའི་དེ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་ནི་གསུངས་ཏེ་ཀྱག། དེ་གསུངས་པ་སང་ཉེ་ཞ་ཚང་མས་དེ་ནི་མགོ་ཕྱག་ཕུལ་ཅེས་སུ་མ་མང་སྟེ་དེ་ནི་བསོད་ནམས་ཆེན་མོ་ཡིན་ནོག། སྐལ་བ་བཟང་པོ་ཡིན་ནོག། ཨི་བསོད་ནམས་བསགས་མཁན་པོ་ནི་བདེན་པ། གནས་སྐབས་སུ་ང་ཏང་འཇིག་རྟེན་གྱི་ཁམས་ན་བདེ་སྐྱིད་ཡོང་ཅེས་དང་མཐར་ཐུག་དེ་ནི་ང་ཏང་རང་གཞན་སེམས་ཅན་ཚང་མ་རྫོགས་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ་དེ་ནི་འཇུག་པ་ལ་བསྔོ་བ་སྨོན་ལམ་རྣམ་པར་དག་པ་མཛད་ན་དེ་ནི་མ་བསོད་ནམས་ཆེན་མོ་ཐོབ་ཅེས་ཟེར་ནོག། དེ་བས་དེ་ནི་ཉེ་ཞ་དེ་ནི་ལྷན་རྒྱས་ལ་དེ་ཙམ་ཞིག་ང་ཏང་ནི་མང་པོ་མི་ཞུ། སྐྱོད་པ་སང་ད་དག་ས་ཡི་ཀ་ཉེ་ཞ་ཚང་མས་ཕྱག་འཚལ་བ་དང་ང་ཏང་ཞལ་འདོན་ལ་དེ་ནི་ཞལ་འདོན་མཛད་ན་ལེ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ད་བསྔོ་ཐབས་སངས་རྒྱས་ཀྱི་མཉམ་པོ་གསུངས་ཏེ།